བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་འདི་ཉིད། རྒྱ་གར་ཨོ་ཏན་ཏ་པུ་རའི་གཙུག་ལག་ཁང་ལ་དཔེ་མཛད་དེ། འདུལ་བའི་ལུགས་སུ་གཙུག་ལག་ཁང་དང་། མདོ་སྡེའི་ལུགས་སུ་དཀྱིལ་འཁོར་ཆེན་མོའི་ཚུལ། མངོན་པའི་ལུགས་སུ་རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དང་བཅས་པ་བཞེངས་ཞེས་ལོ་རྒྱུས་སུ་གྲགས། དགོན་པ་འདིར་གནའ་རབས་ངོ་མཚར་གྱི་ཐུན་མོང་མ་ཡིན་པའི་ཨར་སྐྲུན་གྱི་ཁྱད་ཆོས་མངོན་པར་འཕགས་ཤིང་། དགོན་པའི་ཆགས་དབྱིབས་དེ་ལས་སངས་རྒྱས་ཆོས་ཀྱི་འཇིག་རྟེན་ཆགས་ལུགས་ཀྱི་དཔེ་དབྱིབས་ཇི་བཞིན་མཚོན་ཡོད། རི་རྒྱལ་པོའི་རི་རབ་ཚུལ་དུ་ད་བསམ་ཡས་གཙུག་ལག་ཁང་དེ་བྱས། དེ་ནི་ང་ཚོའི་ད་ནི་རི་རབ་གླིང་བཞི་ཆགས་སྟངས་ཐོག་ལ་བྱས་པ་ནི། དཔེ་ཆ་བཞག་ནི་ཡིན། ད་ནི་འདི་གཙུག་ལག་ཁང་འདི་རི་རྒྱལ་པོའི་རི་རབ་ཆགས་ཚུལ་ལྟར་དུ་ཡོད་ཟེར་བ་རེད་པ། དེ་འདྲ་ཡིན་དུས་ཙམ་པ་འདི་གཙོ་བོ་དེ་རི་རྒྱལ་པོའི་རི་རབ་བྱས། དེ་ནི་དཔེ་ལྷོ་རུ་གང་བྱས་རྟ་མགྲིན་གླིང་བྱས། ནུབ་ཏུ་བྱམས་པ་གླིང་བྱས། བྱང་དུ་སེང་གེ་གླིང་། ཤར་དུ་འཇམ་དཔལ་གླིང་བྱས། མདོར་བསྡུས་ནས་བཤད་ན་གླིང་ཆེན་པོ་བཞི་བྱས། གླིང་ཆེན་པོ་བཞིའི་སྒང་དེ་ལ་དེ་ནི་དེའི་གླིང་ཕྲན་བརྒྱད་བྱས། རྔ་ཡབ་དང་རྔ་ཡབ་གླིང་ཟེར། ང་ཚོ་ད་རི་རྒྱལ་པོའི་རི་རབ་ཆགས་ཚུལ་ཡིན་འདུག་ཡང་གླིང་རེ་རེའི་འཁྲིས་ལ་གླིང་ཕྲན་ཆུང་ཆུང་ཅིག་གཉིས་གཉིས་བྱས་བྱས་གང་བྱས་གླིང་ཕྲན་བརྒྱད་བྱས། བསམ་ཡས་དགོན་པའི་ཐུན་མོང་མ་ཡིན་པའི་འཇིག་རྟེན་ཆགས་ལུགས་མཚོན་པའི་འཛུགས་སྐྲུན་གྱི་བཀོད་པ་འདི་ལྟར་ཡོད་དེ། རིའི་རྒྱལ་པོ་རི་རབ་མཚོན་པའི་གཙུག་ལག་ཁང་གི་སྒོ་བཞི་ནི། ཤར་ལུས་འཕགས་གླིང་མཚོན་བྱེད་དུ་ཤར་སྒོ་འཇམ་དཔལ་གླིང་ལ་རྣམ་དག་ཁྲིམས་ཁང་གླིང་དང་བརྡ་སྦྱོར་ཚངས་མང་གླིང་། ལྷོ་འཛམ་བུ་གླིང་མཚོན་བྱེད་དུ་ལྷོ་སྒོ་རྟ་མགྲིན་གླིང་ལ། བདུད་ཐུལ་སྔགས་པ་གླིང་དང་སྒྲ་སྒྱུར་རྒྱ་གར་གླིང་། ནུབ་བ་ལང་སྤྱོད་མཚོན་བྱེད་དུ་ནུབ་སྒོ་བྱམས་པ་གླིང་ལ་ལུང་བསྟན་བཛྲ་གླིང་དང་རིན་ཆེན་སྣ་ཚོགས་གླིང་། བྱང་སྒྲ་མི་སྙན་མཚོན་བྱེད་དུ་བྱང་སྒོ་སེམས་བསྐྱེད་གླིང་ལ་མི་གཡོ་བསམ་གཏན་གླིང་དང་པེ་ཧར་དཀོར་མཛོད་གླིང་བཅས་གླིང་བཞི་གླིང་ཕྲན་བརྒྱད་དང་བཅས་པའི་ལྷ་ཁང་བཞེངས་ཡོད། ཁྲི་སྲོང་ལྡེ་བཙན་གྱི་དུས་ལ་དང་པོ། དེ་ནས་བསམ་ཡས་དགོན་པ་དེ་བརྒྱབ་པའི་སྐབས་ལ་ད་སློབ་དཔོན་པད་མ་འབྱུང་གནས་ཀྱིས་དེ་ནི། ང་རང་ཚོ་དེང་སང་གི་སྐད་ཆ་བྱས་པ་ཡིན་ན་འཆར་འགོད་རེད་བ། འཆར་འགོད་དེ་ག་འདྲས་ཅིག་གནང་ཡོད་རེད་ཟེར་ན། དེ་ནི་དབུས་སུ། རིའི་རྒྱལ་པོ་རི་རབ་དེ་ཡིན་ན་ང་ཚོ་དབུ་རྩེ་རི་གསུམ་དེ། དབུ་རྩེ་དེ། དེ་ནས། ད་ཅི་ང་ཚོ་འགྲོ་བའི་ཤར་ལ་ཡིན་ན་ཤར་ལུས་འཕགས་པོ་ལ་ཡིན་ན་འཇམ་དཔལ་གླིང་རེད། ལྷོ་ལ་ཡིན་ན་ལྷོ་སྒོ་རྟ་མགྲིན་གླིང་རེད། དེ་སེར་པོ་རེད། ད་ནུབ་ལ་ཡིན་ན་ང་ཚོ་དེ་སླེབས་བསྡད་ཡོད་རེད། ནུབ། བྱམས་པ་ལྷ་ཁང་རེད། ནུབ་སྒོ་དེ་བྱམས་པ་ལྷ་ཁང་། ནུབ་སྒོ་བྱམས་པ་ལྷ་ཁང་། དེ་ནས་བྱང་ལ་སླེབས་སོང་ན་བྱང་སེམས་བསྐྱེད་གླིང་། བྱང་སྒོ་སེམས་བསྐྱེད་གླིང་། ད་དེ་གླིང་བཞི་གླིང་ཕྲན་གཉིས་གཉིས་བྱས་ན་གླིང་ཕྲན་བརྒྱད། ཨོ་དེ་ཆ་ཚང་ཡོད་རེད། ད་དེ་གི་མཐའ་ལ་དེ་ནི་ལྕགས་རི་གཅིག་གིས་བསྐོར་ཡོད་རེད། འཇིག་རྟེན་ཧྲིལ་པོའི་ཆགས་ལུགས་མངོན་པར་མཚོན་པའི་ཕྱིའི་བཟོ་བཀོད་དང་བཅས་པའི་ཕྱི་ནང་གི་རྟེན་དང་བརྟེན་པའི་བྱིན་རླབས་ཀྱིས་གནས་འདིར་ཤེས་རིག་གི་དགེ་མཚན་བསྩལ་འདུག། བསམ་ཡས་དགོན་པ་དེ་ང་ཚོའི་ཆོས་ལུགས་ཀྱི་གཞུང་གི་ནང་གི་ད་མཛོད་ཀྱི་ཨ་ནི་འཛམ་གླིང་གི་ཆགས་ཚུལ། ད་འདི་དཔེར་ན་དུས་འཁོར་ཡིན་ན་དུས་འཁོར་གྱི་ཨ་ནི་འཛམ་གླིང་གི་ཆགས་ཚུལ་རེད་བ། དཔེར་ན་རྒྱུད་སྡེ་ནང་ནས་བྱས་ནས་རེད་བ། དེ་འདྲ་ཅིག་ཡོད་རེད། ད་ཡིན་ན་ང་ཚོ་ད་བྱེ་བྲག་སྨྲ་བ་ལྟ་བུ་ད་ང་རང་ཚོ་མདོའི་ཁོངས་འདི་དང་ད་ཐེག་པ་དམན་ཆུང་བའི་ངོས་ནས་རེད་བ། དེ་འདྲ་བྱས་པ་ཡིན་ན་འདི་ལྟར་ཁྱབ་ཆེ་ཡོད་དུས་ད་དེ་འདྲ་ཅིག་ལ་ཆ་བཞག་ནས་ཨ་ནི་དབུས་སུ་རིའི་རྒྱལ་པོ་རི་རབ། ཨ་ནི་ཕྱོགས་བཞི་གི་ཨ་ནི་གླིང་བཞི་གླིང་ཕྲན་བརྒྱད་དེ་འདྲ་ཅིག་གི་ད་ཇི་མ་ཇི་བཞིན་དངོས་གནས་བཟོས་ཡོད་རེད། བསམ་ཡས་དགོན་པའི་ཕྱིའི་ལྕགས་རིའི་སྟེང་དུ་བཟོ་བཀོད་ལེགས་ཤིང་མཆོད་རྟེན་ཆུང་ཆུང་ཆིག་སྟོང་བརྒྱ་མེད་བཅུ་མེད་བརྒྱད་ཀྱིས་བརྒྱན་ཡོད་པ་དེ་ནི་དགོན་པ་གཞན་དང་མི་འདྲ་བའི་ཨར་སྐྲུན་གྱི་ཁྱད་ཆོས་ཤིག་ཡིན་ཞིང་། དུས་རིམ་མི་འདྲ་བའི་ནང་ཉམས་གསོ་བྱས་པ་ལས། གནའ་བོའི་ལྕགས་རིའི་དབྱིབས་དེ་ད་ལྟའི་སྒོར་སྒོར་གྱི་དབྱིབས་སུ་གྱུར་རེད། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་དུས་ལ་ཡིན་ན་ལྕགས་རི་དེ་སྒོར་སྒོར་མ་རེད། ད་དེ་ང་རང་ཚོ་བོད་སྐད་ཐོག་ལ་ཡིན་ན་རྒྱ་ནག་ལྕགས་རི་ཟེར་དགོས་ཡོད་རེད། ཡིན་ན་ཡང་ད་ཅིག་དེ་འདྲ་བྱས་ནས་ལྟེབ་རྩེག་ཡོད་པ་འདྲ་བ་ཅིག་ད་རྒྱ་ནག་ལྕགས་རི་དེ་འདྲ་ཅིག་གི་བཟོ་ལྟ་ཡིན་ས་རེད། ཡིན་ནའི་ད་ད་ལྟ་ང་རང་ཚོ་གི་ལྕགས་རི་སྒོར་སྒོར་ཅིག་མཐོང་ཡ་དེ་ཡིན་ན། དེ་ནས་ལྡེ་མོ་བདེ་ལེགས་རྒྱ་མཚོ་གི་དུས་ལ། རྒྱལ་བ་འཇམ་དཔལ་རྒྱ་མཚོ་གི་དུས་ལ་བསམ་ཡས་ཉམས་གསོ་ཆེན་པོ་བྱེད་པའི་དུས་ལ་དེ་ནས་ལྕགས་རི་དེ་ད་སྒོར་སྒོར་བཟོ་འདྲ་པོ་ཅིག་ཆགས་བསྡད་པ་དེ་འདྲ། ད་དེ་ནས་ཨ་ནི་རྗེས་མ་ཉམས་གསོ་བྱས་པ་མ་གཏོགས་ལྕགས་རི་ལ་འཕོ་འགྱུར་ཕྱིན་ཡོད་མ་རེད། ད་ཟླ་ཉིན་བཞིན་ཉམས་ཆག་བྱུང་བའི་སྐབས་ལ་ཡིན་ན་ཁ་ཤས་ཁ་ཤས་ས་ལ་ད་རྩིག་པ་དེ་རྡོ་བཀལ་ནས་མི་སེར་གྱི་ཁང་པ་རྒྱག་རེད་པ་དེ་འདྲ་མ་གཏོགས་རྩ་བའི་ཐོག་ནས་ད། དེ་ཆ་ཚང་ཞིག་ལྷག་བསྡད་ཡོད་རེད། ལྕགས་རིའི་ནང་དུ་ཡང་མཆོད་རྟེན་ཆེན་པོ་བཞིས་གཙོས་པའི་མཆོད་རྟེན་མང་པོས་བརྒྱན་ཡོད་ཅིང་། དགོན་པ་འདི་རུས་སྦལ་གན་རྐྱལ་དུ་ཉལ་བ་ལྟ་བུའི་སྟེང་དུ་ཆགས་ཡོད་པ་དང་། རུས་སྦལ་གྱི་རྐང་ལག་བཞིའི་སྟེང་དུ་ཁ་དོག་མི་འདྲ་བའི་མཆོད་རྟེན་བཞི་བཞེངས་ཡོད་པ་དེས་རྒྱལ་ཆེན་རིགས་བཞི་མཚོན་གྱི་ཡོད། དགོན་པ་འདིའི་བཟོ་བཀོད་དང་ཨར་སྐྲུན་གྱི་ལོ་རྒྱུས་རིང་མོའི་ཁྱད་ཆོས་དང་། དུས་རིམ་མི་འདྲ་བའི་ནང་ཉམས་གསོ་བཏང་བའི་བཟོ་བཀོད་དེས། བོད་ཀྱི་དགོན་སྡེའི་ཨར་སྐྲུན་རིག་གནས་དེ་ཡང་སྙིང་གང་འདྲ་ཞིག་ཡིན་པ་དང་། དེར་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པ་དེ་ཡང་རྟོགས་ཐུབ་ངེས་རེད། རང་བྱུང་ཁམས་ཀྱི་ས་རྡོ་དང་ཤིང་སོགས་ཀྱི་རྒྱུ་ཆ་ལས་གྲུབ་པའི་བཟོ་བཀོད་དེ་བོད་ཀྱི་སྲོལ་རྒྱུན་ཨར་སྐྲུན་གྱི་ཁྱད་ཆོས་ཤིག་ཀྱང་རེད། ད་དཔེ་ང་རང་འདྲ་པོ་ཆ་བཞག་ན། སྤྱི་ལོ་1980་ཐམ་པ་ནས་བོད་ཀྱི་རིག་དངོས་ཀྱི་ཐོག་ལ་ཞིབ་འཇུག་བྱེད་ཡག་དང་སློབ་སྦྱོང་བྱེད་ཡག་ཡང་ན་བརྟག་དཔྱད་བྱེད་ཡག་དེ་འདྲས་བྱས་པ་རེད། ཨ་ནི་མཐའ་མ་སོ་སོ་རང་ཉིད་ཀྱི་ལས་དང་སྐལ་བ་འདྲ་པོ་ཅིག་གིས་ད་སྤྱི་ལོ་1987་ལོ་ནས་ཡིན་ན་བསམ་ཡས་ཀྱི་དབུ་རྩེ་དེ་ཉམས་གསོ་བྱེད་ཡག་གི་སོ་སོ་ལ་དེ་འདྲས་བྱུང་བ་རེད། དགེ་རྒན་ཆེན་མོ་བ་མི་ཉག་ཆོས་ཀྱི་རྒྱལ་མཚན་མཆོག་ནི། བོད་ཀྱི་སྲོལ་རྒྱུན་ཨར་སྐྲུན་ལས་རིགས་ཐད་མཛད་རྗེས་ཆེ་ཞིང་། ཨར་སྐྲུན་གྱི་ལག་ལེན་དང་གཞུང་ལུགས་གང་ཅིའི་ཐད་སྙན་གྲགས་འབར་བའི་རིགས་གཅིག་མཁས་དབང་ཞིག་རེད། ཁོང་གིས་འཆར་འགོད་གནང་བའི་བོད་ཀྱི་སྲོལ་རྒྱུན་བརྩམས་ཆོས་མང་པོ་རྒྱལ་ཡོངས་ཀྱི་ས་ཕྱོགས་གང་སར་ཁྱབ་ཡོད་ལ། ལྷག་པར་དུ་བོད་ལྗོངས་ཀྱི་དགོན་སྡེ་ཁག་གི་ཨར་སྐྲུན་ལས་རིགས་ཆེ་གྲས་ཁག་ཅིག་ཁོང་གིས་འཆར་འགོད་གནང་བ་དང་། དེ་ལས་ཀྱང་ཕྱི་ན་རྩིག་པ་མེད་ལ། ནང་ན་ཀ་བ་མེད་པར་གྲགས་པའི་བསམ་ཡས་གཙུག་ལག་ཁང་གི་ཉམས་གསོའི་ཨར་སྐྲུན་འཆར་འགོད་དེ་ནི། ཁོང་གི་བློ་གྲོས་ཀྱི་རྩལ་ལས་ཐོན་པའི་ཕུལ་བྱུང་གི་བརྩམས་ཆོས་ཤིག་རེད། རིག་གནས་གསར་བརྗེའི་སྐབས་བྱས་ནས་ཨ་ནི་བསམ་ཡས་དགོན་པ་ཡིན་ན་ད་ཉམས་ཆག་ཡིན་ན་ཆེན་པོ་བྱུང་ཡོད་རེད། ཨ་ནི་ད་ལྟ་ང་རང་ཚོ་དེ་རིང་ངོ་སྤྲོད་བྱེད་ཡག་གི་རྒྱ་ཕིབས་དེ་ག་ཡོད་མ་རེད། དེ་ག་གང་ག་བཤིག་ཚར་བ་རེད། 1985 86་ནས་ཨ་ནི་འགོ་བཙུགས་ནས་བསམ་ཡས་ཀྱི་རྒྱ་ཕིབས་དེ་ཡར་བཞེངས་ཡག་གི་འགོ་བཙུགས་པ་རེད། དེའི་སྐབས་ལ་ཡིན་ན་ད་མཐའ་མ་དེ་1987་གྱི་ལོ་ལ་ད་བསམ་ཡས་ཡར་དེ་བྱེད་ཡག་གི་འཆར་གཞི་འཆར་འགོད་བྱེད་དགོས་ཡག་ལས་འགན་དེ་ང་རང་སྤྲད་པ་རེད། དེ་ནས་བསམ་ཡས་ཡིན་ན་ཟླ་བ་ཁ་ཤས་བསྡད་ནས་ཨ་ནི་དང་པོ་ཡིན་ན་འཆར་འགོད་བྱེད་ཡག་ཨ་ནི་ས་བཀྲ་གི་རི་མོ་ཡིན་ན་ད་ཤོག་གུ་ཐོག་ལ་བཀོད་ཡག་དེ་ནས་ད་དེའི་རྨང་གཞི་གི་ཐོག་ལ་ཐེངས་གཉིས་པ་དེ་ཡིན་ན་དེ་ནས་ཁང་དཔེ་བཟོས་བྱས། ད་ང་ཚོ་སྤྱིར་བཏང་ནམ་རྒྱུན་ང་རང་ཚོ་ཡིན་ན་བློས་བསླངས་ཟེར་གི་རེད། དེ་འདྲས་བྱས་ནས་བློས་བསླངས་བྱས་བཟོས་ནས་ཨ་ནི་ཤིང་བཟོ་དང་ཨ་ནི་དགོན་པའི་དཀོན་གཉེར་དང་ཁོ་ཚོ་ཚང་མ་མིག་བལྟས་ནས་ད་ང་ཚོ་གི་འཆར་འགོད་དེ་ཡག་པོ་བྱུང་ཡོད་མེད། ལྷག་པར་དུ་དེའི་གཡས་གཡོན་གྱི་མི་སེར་རྒན་འཁོགས་དང་དེ་ཚོ་ཚང་མ་ལོག་ལ་ངོ་སྤྲོད་བྱས་ནས་ཁོ་ཚོས་དེ་ལྟ་བའི་སྐབས་ལ་ཡིན་ན་ད་དངོས་གནས་འཆར་འགོད་དེ་ཡག་པོ་ཞེ་དྲག་བྱུང་ཤག་དགེ་རྒན་ཆེན་མོ་བ་མི་ཉག་ལགས་ཀྱིས་བསམ་ཡས་གཙུག་ལག་ཁང་ཉམས་གསོའི་ཨར་སྐྲུན་འཆར་འགོད་གནང་སྐབས། འཆར་འགོད་ཀྱི་གཞི་རྟེན་ས་གཅིག་པུ་ནི་གཙུག་ལག་ཁང་ཉམས་ཆག་མ་བྱུང་གོང་གི་པར་རྙིང་འདི་ཁོ་ན་རེད། ཁོང་གིས་པར་རྙིང་དེའི་དཔེ་གཞིར་བཟུང་སྟེ། དགོན་པའི་དཀོན་གཉེར་རྒན་པར་བཀའ་འདྲི་ཞུས་པ་བརྒྱུད་ནས། བསམ་ཡས་གཙུག་ལག་ཁང་གི་བཟོ་བཀོད་ཀྱི་ཁྱད་ཆོས་ལྟར། རྒྱ་ཕིབས་དང་། བྱ་འདབ། མདའ་ཡབ་སོགས་ཕྱིའི་བཟོ་བཀོད་དང་། ནང་གི་ཀ་བ་དང་། གདུང་མ། གདུང་སྐོར། གྲི་སོགས་ནང་གི་བཟོ་བཀོད་ཆ་ཚང་ཡོད་པ། སྔར་གྱི་གཙུག་ལག་ཁང་གི་བཀོད་པ་ཇི་བཞིན་འཆར་འགོད་གནང་བར་བརྟེན་ནས། བསམ་ཡས་གཙུག་ལག་ཁང་འདི་བཞེངས་སྐྲུན་གནང་ཐུབ་པ་བྱུང་རེད། དེ་འདྲའི་རྒྱ་ཆེ་བའི་གཙུག་ལག་ཁང་གི་བཟོ་བཀོད་ཞིག་འཆར་འགོད་བྱེད་དགོས་ན། བློས་བསླངས་བཟོ་སྐྲུན་བྱ་རྒྱུ་ནི་ཐོག་མའི་ཨར་སྐྲུན་གྱི་བཟོ་བཀོད་གལ་ཆེན་ཞིག་རེད། བློས་བསླངས་ཅེས་པ་ནི་ཨར་སྐྲུན་གྱི་དཔེ་དབྱིབས་དེ་ཡིན་ཞིང་། བློས་བསླངས་ཀྱི་བསྡུར་ཚད་ལྟར་ཨར་སྐྲུན་གྱི་ཆེ་ཆུང་དང་ཚད་གཞི་གཏན་འཁེལ་བྱ་དགོས་ཀྱི་ཡོད། ད་འདི་ད་ལྟ་ངས་འདི་འཆར་འགོད་བྱེད་ཡག་འདི་དང་1987་ལོ་ལ་སླར་གསོ་བྱེད་ཡག་འདི་ག་གི་ལ་དཔེ་བཞག་པ་རེད་ཟེར་ན། ཤ་བཀྲ་དབང་ཕྱུག་རྒྱལ་པོ་གི་སྤྱི་ལོ་1851་ལོ་གི་ཡང་བསྐྱར་བཞེངས་པ་དེ་ལ་དཔེ་བལྟས་ནས། ད་ང་ཚོ་དེ་དུས་ཀྱི་འཆར་འགོད་བྱེད་ཡག་དང་སླར་གསོ་བྱེད་ཡག་གི་རྩ་དོན་དེ་ག་རེ་རེད་ཟེར་ན། 59་གོང་གི་ བཟོ་ལྟ་ག་རེ་ཡོད་ན་དེ་བཟོ་དགོས་ཀྱི་རེད། ད་ང་ཚོའི་རིག་དངོས་ཀྱི་ཐོག་ལ་ཡིན་ན། ད་ཐེངས་ང་ཚོས་རྒན་མི་ཉག་ལགས་བསམ་ཡས་དགོན་པར་ཆེད་མངགས་གདན་འདྲེན་ཞུས་ཏེ། ཁོང་དང་མཉམ་དུ་ཁོང་གིས་དེ་སྔོན་འཆར་འགོད་གནང་བའི་བསམ་ཡས་གཙུག་ལག་ཁང་གི་ཨར་སྐྲུན་གྱི་ཁྱད་ཆོས་དང་དེའི་བཟོ་དབྱིབས་ཀྱི་སྐོར་ལ་ཤེས་རྟོགས་བྱས་པ་ཡིན། བསམ་ཡས་གཙུག་ལག་ཁང་གི་ཨར་སྐྲུན་གྱི་བཟོ་བཀོད་ནི། དངོས་གནས་ལྷུན་གྱིས་གྲུབ་པ་བཞིན་བརྗིད་ཆགས་ཤིང་ཡིད་དུ་འོང་ལ། དེའི་ཕྱིའི་རྩིག་པ་དང་རྒྱ་ཕིབས། མདའ་ཡབ་སོགས་ཕྱིའི་བཟོ་བཀོད་ལ་བལྟས་པ་ཙམ་གྱིས་དེ་འདྲའི་བཀོད་ལེགས་ཤིང་མཛེས་ཉམས་ཀྱིས་ཀུན་ནས་བརྒྱན་འདུག། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་གི་ཨར་སྐྲུན་ནི། བསམ་ཡས་དགོན་པ་ཧྲིལ་པོའི་ཨར་སྐྲུན་གྱི་བཟོ་བཀོད་ཁྲོད་ཆེས་ངོ་མཚར་ལྡན་ཞིང་ཐུན་མོང་མ་ཡིན་པའི་བཟོ་བཀོད་དང་ཨར་སྐྲུན་གྱི་ཁྱད་ཆོས་ལྡན་པའི་གཙུག་ལག་ཁང་ཞིག་རེད། ཤོད་རྒྱུན་དུ་གཙུག་ལག་ཁང་འདིར་བོད་རྒྱ་ལུགས་གསུམ་གྱི་ཨར་སྐྲུན་ཁྱད་ཆོས་ལྡན་ཡོད་པར་གྲགས། འོ་ན་གཙུག་ལག་ཁང་འདིའི་ཨར་སྐྲུན་ཐད་ལ་དམིགས་བསལ་གྱི་ཁྱད་ཆོས་གང་འདྲ་ཞིག་ལྡན་ཡོད་ཅེ་ན། ལུགས་གསུམ་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་འདི་ཁང་པའི་ངོས་ནས་ལུགས་གསུམ་གྱི་དོན་དག་མ་རེད་བསམ་གྱི་འདུག། བྱས་ཙང་ཅིག་རྒྱལ་བ་ལྔ་པའི་ཨ་ནི་ཟན་ཡང་ཟེར་གསུངས་པ་ཡིན་ནའི་འདྲ། ད་དེ་ཡང་དེ་ཕྱིས་སུ་དཔེར་ན་ང་རང་ཚོ་ཕྱིས་སུ་གི་ཡང་ད་དེང་རབས་དང་ཉེ་རབས་ཀྱི་མཁས་པ་མང་པོ་ཅིག་གིས་ཡང་ཨ་ནི་བསམ་ཡས་ལ་དཔེ་ཨར་སྐྲུན་གྱི་ཁྱད་ཆོས་ཀྱི་ཐོག་ལ་ལམ་སང་ལུགས་གསུམ་བྱས་བྱས། ཨ་ནི་རྒྱ་གར་ལུགས། རྒྱ་ནག་ལུགས། རྒྱ་གར་བོད་ཀྱི་ལུགས་ཟེར་དེ་འདྲས་གསུང་གི་འདུག་བ། ཡིན་ནའི་དེ་དངོས་སུ་ད་རིང་ང་ཚོ་བསམ་ཡས་ལ་འདུག་སེ་ལྟ་བའི་ཡོང་པའི་སྐབས་ལ་ད་ང་རང་གི་ལྟ་བ་བྱས་པ་ཡིན་ན། བོད་ཀྱི་ཁྱད་ཆོས་ཡོད་པ་བཤད་མི་དགོས་རེད། དེ་བོད་ས་ཆ་གི་ཨར་སྐྲུན་རེད་བ། ད་དེ་ནས་གཉིས་པ་ད་ལྟ་ང་རང་ཚོའི་སྤྲུལ་པའི་གཙུག་ལག་ཁང་དེ་ལ་དེ་ནི་ཀ་བ་དང་གཞུ། བྲེ། གདུང་མ་ལ་སོགས་པ་གི་དེས་བཟོས་པའི་ཁྱད་ཆོས་དེ་ཕལ་ཆེར་རྒྱ་ནག་གི་ཁྱད་ཆོས། རྒྱ་གར་གྱི་ལུགས་ཅིག་ག་འདྲས་ཅིག་ཡོད་རེད། ཡང་ན་རྒྱ་གར་གྱི་ལུགས་ག་འདྲས་རེད། དེ་བལྟས་པ་ཡིན་ན་ང་ཚོ་དེ་ཐོག་ནས་བཙལ་ཐུབ་ཡ་ཡོད་མ་རེད། རྒྱ་གར་ལུགས་ཀྱི་དཔེར་ན་རྒྱ་གར་གྱི་མཆོད་རྟེན་ཡོད་རེད། ཡང་ན་རྒྱ་གར་གྱི་ཅིག་ཁང་པ་ཡོད་རེད། ཡིན་ན་འདི་ང་ཚོ་བསམ་ཡས་ཀྱི་དེ་ཐོག་ནས་ཐོན་ཐུབ་ཡ་ཡོད་མ་རེད། གཙུག་ལག་ཁང་གི་དབུ་རྩེའི་ནང་གི་ཨར་སྐྲུན་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་གང་འདྲ་ཞིག་ལྡན་ཡོད་པ། རྒན་མི་ཉག་ལགས་ཀྱིས་ངོ་སྤྲོད་གནང་བ་གཟིགས་ན་གསལ་པོ་མཁྱེན་ཐུབ་ཀྱི་རེད། ག་འདྲས་གསུངས་ཡོད་རེད་ཟེར་ན། ཁྲི་སྲོང་ལྡེ་བཙན་གྱི་གཙུག་ལག་ཁང་དེ་དབུ་རྩེ་དེ་རིགས་གསུམ་ཚང་མ་ཚར། འོག་ཐོག་བར་ཐོག་རྩེ་ཐོག་ཚང་མ་ཚར། ད་དེའི་སྐབས་ལ་ད་ལྷ་བཞེངས་དགོས་རེད་བ། ལྷ་བཞེངས་པའི་སྐབས་ལ་ཨ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་ལ་ད་འོག་ཐོག་ནང་ལ་ལྷ་ག་རེ་བཞེངས་ག། ཇོ་བོ་བྱང་ཆུབ་ཆེན་པོ་དེ་ཡིན་ན་རྡོ་སྐུ་རེད། དེ་ང་རང་ཚོ་ཨ་ནི་ཧས་པོ་རི་ནས་ཚུར་ཕེབས་པ་ཡིན་ཟེར་གི་ཡོད་རེད། ཨ་ནི་ཧས་པོ་རི་གི་རྡོ་གཅིག་ལ་བརྐོས་པ་ཡིན་ཟེར་ན་འགྲིག་གི་རེད་བ། དེ་བྱས། ད་དེ་མིན་གྱི་ཉེ་སྲས་དེ་གས་དེ་ག་འདྲས་སེ་བཞེངས་དགོས་རེད་ཟེར་ན། དེ་ནི་ཁྲི་སྲོང་ལྡེ་བཙན་གྱིས་གསུངས་པ་རེད། བོད་ལུགས་སུ་བྱའོ། ད་བར་ཐོག་དེ་ལ་ག་རེ་ཡོད་རེད་ཟེར་ན། གཡུ་ཞལ་ཐིག་ཟེར་གི་རེད། དེ་ནི་གཡུ་གི་ཞལ་ལ་བཏང་རྗེས་ད། གཡུ་གི་ཞལ་ལ་གཞན་དག་ཡོད་མ་རེད། ང་རང་ཚོ་རྫ་གཡམ་དང་ལྗང་ཁུ་བྱས་ནས་གཡུ་ནང་བཞིན་བྱས་པའི་དེ་བཏིང་ཡོད། དེའི་ནང་ལ་ཡིན་ན་དེ་ནི་རྒྱལ་པོ་དང་རྒྱལ་བློན་ཚང་མ་ལོག་གི་ཚོགས་འདུ་ཚོགས་ས་དང་ཡང་ན་གྲོས་ཁ་བྱེད་ས། རྟེན་འབྲེལ་མཛད་སྒོ་བྱེད་ས་རེད། ཨོ་དེའི་ནང་ལོགས་ཀྱི་དེ་རྒྱ་ཡི་ལུགས་སུ་བྱས་པ་རེད། བསམ་ཡས་ཀྱི་ལུགས་གསུམ་ཟེར་ཡ་དེ་གཙོ་བོ་དེ་ནང་ལོགས་ཀྱི་སྐུ་འདྲ་གི་བཟོ་ལྟ་ཐོག་ལ་རེད་བསམ་པ་ཅིག་ཡོད། གཙུག་ལག་ཁང་གི་དབུ་རྩེའི་ནང་གི་ཨར་སྐྲུན་གྱི་བཟོ་བཀོད་རྒྱུ་ཆ་གཙོ་བོ་ཤིང་གིས་གྲུབ་ཡོད་ཅིང་། དེ་ནི་དབུ་རྩེའི་ཨར་སྐྲུན་གྱི་སྲོག་ཤིང་ལྟ་བུ་ཡིན་ལ། བཟོ་བཀོད་ཀྱང་ཆེས་རྙོག་འཛིང་ཆེ་ཞིང་། འཆར་འགོད་ཀྱི་ལས་གཞི་དཀའ་ཚེགས་ཆེ་བའི་ཤིང་བཟོའི་ཨར་སྐྲུན་གྱི་ལས་རིགས་སུ་གཏོགས་པ་ཞིག་རེད། ད་ད་ལྟ་ང་ཚོ་དངོས་སུ་སྤྲུལ་པའི་གཙུག་ལག་ཁང་ནང་ཕེབས་ཡོད་རེད། སྤྲུལ་པའི་གཙུག་ལག་ཁང་ནང་ཕེབས་ཡོད་དུས་ད་ད་ལྟ་ང་རང་ཚོ་སྐུ་པར་དེ་དཔེར་ན་ཕ་གིའི་ཀ་ཅིག་འདུག་ག། དེའི་ཀ་དེ་ནས་དེའི་ཀ་བར་དུ་ལ་ཡ་སྤྱི་ཁྲེ་15་ལྷག་ཙམ་ཡོད་རེད། ད་དེ་གི་ས་ཆ་སྟོང་པ་དེའི་ནང་ལོགས་ལ་དེ་ནས་ཀ་གཅིག་ཡང་ཡོད་མ་རེད། བྱས་ཙང་ང་ཚོ་ སྤྲུལ་པའི་གཙུག་ལག་ཁང་ནང་ལ་ཀ་མེད་པ་ཟེར་ཡ་དེ། འོ་དེ་ཀ་མེད་པ་དེ་མ་གཏོགས་ཡང་འདིའི་ཀ་ཡོད་པའི་དོན་དག་མ་རེད། གཉིས་ནས་ད། འདིའི་ད་ལྟ་ཕྱི་ལོགས་ཀྱི་དེ། ང་རང་མཐོང་ཡ་ཀ་བ་གཅིག་དང་དེ་ནས་དེའི་རྒྱབ་ཀྱི་ཕ་གི་ཡ་ད་ལྟ་རྡོ་གི་ཨ་ནི་སྐུ་དེ་འདྲས་ཡོད་པའི་དེ་ཅིག་འདུག་ག། ཀ་བ་ཅིག་འདུག་ག། འོ་དེའི་བར་ཀ་བ་བར་ལ་སྤྱི་ཁྲེ་གང་དང་སྐར་མ་50་ཐམ་པ་ཡོད་རེད། དེ་འདྲས་ཅིག་གི་སྟོང་ཆ་འདི་ཀ་བ་གཉིས་ཀྱི་ཨ་ནི་ང་ཚོ་དེའི་ཐོག་གི་ད་ཀ་བ་དང་གདུང་མ་ཚང་མ་ལོ་དེ། འཁྱེར་དགོས་ཀྱི་རེད། དཔེར་ན་ཀ་བ་དེ་ལ་ཆ་བཞག་ན་ཀ་བ་དེ་སྒང་ནས་གཞུ་གཅིག་བྱས། གཞུ་སྒང་ནས་གདུང་མ་ཟེར་དགོས་ཀྱི་རེད། ད་གདུང་མ་གཅིག་ཚུར་བཏང་ཡོད་རེད། དེ་འདྲའི་ཕར་གདུང་མ་དེ་རེད། དེ་གདུང་མ་དེ་ལ་གདུང་སྐོར་ཟེར་གྱི་རེད། གདུང་སྐོར་ཟེར་དེ་ག་རེ་ཟེར་ན་སྐོར་ར་བརྒྱབ་ནས་ད་ང་རང་ཚོ་ཡིན་ན་དཀྱིལ་ཁྲིམས་བརྒྱབ་པ་རེད། རྒྱ་གྲམ་བརྒྱབ་པའི་བཟོ་རེད། འོ་དེ་ལ་གདུང་སྐོར་ཟེར་གྱི་རེད། ད་གདུང་སྐོར་དང་པོ་དེ་རེད་དེ། གདུང་སྐོར་དང་པོ་དེ་གི་ཟུར་ལ་དེ་གྲུ་བཞི་ཞིག་འདུག་ཨང་། དེ་ལ་བྲེ་ཟེར་གྱི་རེད། ད་བྲེ་དེའི་ཐོག་ལ་གཞུ་སྐོར་ཅིག་ཡོད་རེད། གཞུ་གཉིས་དེ་འདྲས་སེ་རྒྱ་གྲམ་བརྒྱབ་པ་ཅིག། འོ་དེ་ལ་ཡ་གཞུ་གི་ད་གཞུ་སྐོར། གཞུ་དེ་བསྐོར་བའི་སྒང་དེ་ཡི་གེ་ཡང་གདུང་མ་གདུང་སྐོར་ཅིག་བྱུང་བ་རེད། གདུང་མ་སྐོར་ར་བརྒྱབ་ནས་འདི་གཞུང་གི་ངོས་ཕྱོགས་ལ་ཡིན་ན་གདུང་མ་འདི་དཔེ་འདུག་འདི་འདྲས་བྱས་ནས་གང་ག་སྐོར་ར་བརྒྱབ་ཡོད་རེད། དེ་ནས་ཚུར་བཏོན་པ་དེ་ལ་ཡང་གདུང་མ་རིང་ངེ་ཅིག་བྱས་ནས་ཡང་ཚུར་བཀབ་ཡོད་རེད། བྱས་ཙང་ད་ལྟ་ང་ཚོ་ཕ་གི་ཀ་ནང་ལོགས་ཀྱི་ཀ་དེ་ནས་གདུང་མ་གཅིག་ཚུར་བརྔབས་ཡོང་དུས་ཀོང་ཁྲེ་དོ་ཙམ་ཞིག་ཚུར་སླེབས་ཡོད་རེད། ད་དེ་ནས་བྲེ་གཅིག་བྱས་གཞུ་གཅིག་བྱས་ཡང་དེའི་སྒང་ནས་གདུང་མ་ཚུར་གཅིག་བརྔབས་ཡོང་དུས་ཡང་ཀོང་ཁྲེ་དོ་ཙམ་ཞིག་སླེབས་ཡོད་རེད། བྱས་ཙང་ང་རང་ཚོ་དེའི་ཀོང་ཁྲེ་དོ་དོ་བྱས་ནས་ཀོང་ཁྲེ་བཞི་སླེབས་སོང་ང་། ད་འདི་ཕྱོགས་ངོས་ལ་ད་ག་ནང་བཞིན་རེད། ཀོང་ཁྲེ་དོ་དོ་བྱས་ནས་བཞི་བྱས་ནས་ཀོང་ཁྲེ་བརྒྱད་ཚུར་སླེབས། གཙུག་ལག་ཁང་གི་དབུ་རྩེའི་ནང་གི་ཀ་བ་དང་གདུང་མས་ཁང་བརྩེགས་ཧྲིལ་པོའི་ལྗིད་ཚད་དེ་ཐེག་ཡོད་ལ། གཙུག་ལག་ཁང་འདིར་ནང་དུ་ཀ་བ་མེད་ལ་ཕྱི་ལ་རྩིག་པ་མེད་ཅེས་པའི་ཨར་སྐྲུན་གྱི་ཁྱད་ཆོས་དེ་ཇི་ལྟར་གྲུབ་ཡོད་པ་ཡང་ནང་ངོས་འདི་ནས་བལྟས་ན་རྟོགས་ཐུབ་ཀྱི་འདུག། དབུ་རྩེ་ཁང་འདིའི་ནང་ལ་ཀ་བ་མེད་ཞེས་པ་དེ་ནི་ཀ་བ་གཏན་ནས་མེད་པའི་དོན་མ་ཡིན་པར། ཁང་པའི་ནང་གི་མཐའ་འཁོར་དུ་ཀ་བ་ཡོད་པ་ལས་དཀྱིལ་དུ་ཀ་བ་མེད་ལ། མཐའ་འཁོར་གྱི་ཀ་བའི་སྟེང་དུ་གདུང་མ་དང་གདུང་སྐོར། བྲེ་སོགས་ཀྱི་ཐུན་མོང་མ་ཡིན་པའི་སྒྲིག་བཀོད་དེས་ཀ་བ་མང་པོའི་གདུང་འདེགས་ཀྱི་ནུས་པ་ཐོན་ཡོད་པ་དེས། ཁང་པ་ཧྲིལ་པོའི་ནང་གི་བཟོ་བཀོད་ཐད་གཞན་དང་མི་འདྲ་བའི་ཨར་སྐྲུན་གྱི་དགེ་མཚན་ལྡན་ཡོད་པ་དེ་མཚོན་ཐུབ། 87ལོ་ལ་ང་ཚོ་དང་པོ་ཡོང་ནས་བལྟས་པའི་སྐབས་ལ། ད་དེ་ཚོ་ས་དེ་ཚོ་ཨ་ཀ་ཚོ་གཙང་མ་བཟོས་གཅིག་ལྟ་དུས། ཀ་བ་དེ་རིམ་པ་དེ་གི་ཀ་རེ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 ་དེ་ཚང་མ་དུ་ཕ་གི་ཀ་གི་ཤུལ་དུ་ཡོད་རེད། ཀ་གདན་ཡོད་རེད། ད་ཡིན་ན་དེའི་ནང་ལ་ཀ་ཡོད་པ་ཧ་གོ་གི་མ། མཇུག་མ་ང་ཚོ་དཀོན་གཉེར་ཚོ་ཕར་བཤད་ཚུར་བཤད། དཀོན་གཉེར་ཚོ་གི་ནང་ལོགས་ཀ་ཡོད་པ་དེ་ཁོ་རང་ཚོ་ཧ་གོ། ཡིན་ནའི་ང་ཚོ་ལ་ཡང་ངོ་སྤྲོད་དེ་བྱེད་མ་ཐུབ་བྱས། ད་ཉི་མ་གཅིག་དཀོན་གཉེར་གཅིག་གིས་ཁ་ནས་སྐད་ཆ་བཤད་ཡོང་དུས། ཨོ། དེའི་བར་ནས་ཀ་གཉིས་ཀྱི་བར་ལ་མི་གཅིག་ཐར་མ་ཐར་ཅིག་ལྷ་སྐུ་ཡོད་རེད། ལྷ་སྐུ་ནས་ལྷ་སྐུ་བར་ཐར་མ་ཐར་ཅིག་ཡོད་རེད། ཨོ་ད་དེ་ནང་ལོགས་ཀ་དེ་རེད། ནང་ལོགས་ཀ་དེ་ལ་ཀ་གི་ཀ་གདན་མེད་ཡ་དེ་ག་རེ་ཟེར་ན། སྔས་མ་དེ་ལ་ཡ་གདུང་མ་བཏང་ཡོད་རེད། ལྕམ་ཉེས་ཟེར་གི་རེད། ལྕམ་ཉེས་པའི་ལྕམ་བཏང་ནས་དེ་བྱས་པ་ཡིན་ན་གདུང་མ་དེ་གི་ད་ལྗིད་ཁོག་དེ་ལེན་ཡ་དེ་ཡག་པོ་ཡོད་རེད་བ། ད་དེ་ཧ་གོ་བ་ད་ག་ཨ་ནི་ང་དཔེ་ཞེ་དྲག་བསམ་བློ་ལ་མ་སོང་ཅིག་ལྷོད་པོ་བྱུང་བ་རེད། ག་རེ་ཟེར་ན། ཀ་བ་གཉིས་བཙུགས་པ་རེད་བ། ཀ་བ་གཉིས་བཙུགས་ནས་གདུང་མ་དེ་བྱེད་དུས་ཨ་ནི་སྣང་དག་ཡོད་མ་རེད། འོ་དེ་འདྲས་ཅིག་ད་དེ་ད་ནང་ང་རང་ཚོ་དེ་གཟིགས་སོང་ང་། ཕ་གི་ཀ་དེ་ནས་དེ་ཙམ་གྱི་བར་དུ་ལ་ཡ་དེ་འོ་རྩིག་པ་རེད། རྩིག་པ་དེ་ལ་ཕལ་ཆེར་སྤྱི་ཁྲེ་2་མ་ཟིན་ཙམ་ཅིག་ད་དེ་སྔས་མ་ཁྲི་སྲོང་ལྡེ་བཙན་གྱི་དུས་ཀྱི་རྩིག་པ་རེད། ད་རྩིག་པ་རེད་ཟེར་ནས་རྩིག་པ་རྡོ་བརྩིགས་བཞག་པ་དེ་འདྲ་མ་རེད། གྱང་རེད་གྱང་། འོ་ད་དེ་བསམ་ཡས་ཐེངས་གཉིས་མེ་སྲེག་ཐེབས་པ་རེད་དེ། གྱང་གི་རྩིག་པ་དེ་ད་ག་རང་འཇགས་བསྡད་ཡོད་རེད། འདི་ནི་ཁང་བརྩེགས་ཉིས་ཐོག་གི་བཟོ་བཀོད་ཡིན་ཞིང་། འོག་གི་ཀ་བས་ཐེག་ཡོད་པའི་གདུང་མ་ནི་ཉིས་ཐོག་གི་ཕྱི་ངོས་སུ་ཐོན་ཡོད་པ་དེ་ནི་གདུང་མའི་ཤུགས་དོ་མཉམ་པའི་ཆེད་རེད། གདུང་མའི་ཤུགས་དོ་མཉམ་པར་བྱེད་ཐབས་འདི་ནི་ཨར་སྐྲུན་གྱི་རིག་པ་ཙམ་མ་ཡིན་པར། འདིར་དངོས་ལུགས་རིག་པའི་ཤུགས་ཀྱི་གནས་ལུགས་ཡང་ཚུད་ཡོད་ལ། གདུང་མའི་གདུང་མགོ་དེ་ ཁང་པའི་ཕྱི་རུ་འབུད་ཚད་དང་། ཁང་པའི་ནང་གི་གདུང་མའི་རིང་ཚད་བར་བསྡུར་ཚད་ངེས་ཅན་ཞིག་ཡོད་པ་དེ་བོད་ལུགས་ཨར་སྐྲུན་གྱི་ཁྱད་ཆོས་ཤིག་ཏུ་གྲུབ་ཡོད། ཐོག་རྩ་གཉིས་པ་དེ། དེ་ཡང་ཁྱམས་ཟེར་གི་རེད་བ། ཁྱམས་འདི་ཐོག་ཁ་སླེབས་རེད། ཨ་ནི། ད་ད་ལྟ་ད་ཅི་ནས་ངོ་སྤྲོད་ཞུས་པའི་སྤྲུལ་པའི་གཙུག་ལག་ཁང་གི་གདུང་སྐོར་དང་ཡང་ན་གཞུ་སྐོར། གཞུ་གི་སྐོར་ར་ད་དེ་ག་དེ་གཞུ་འདུག་བྱས་པའི་གཞུ་སྐོར་ར་ཅིག་དེ་གདུང་མ་བྱས། ད་གདུང་མའི་སྒང་ནས་གདུང་མ་བྱས། ད་དེ་ག་དེ་གཙོ་བོ་གི་གཞུ་ཁྱེར་ཡ་དེ་ནང་ལོགས་ཡོད་རེད་བ། ནང་ལོགས་ལ་ཕར་དེ་འདྲ། ད་ཡིན་ན་ཁོ་གི་གཞུ་གུ་ཟེར་རེད། རྔ་མ་དེ་ཚུར་མ་བཏང་ན། ང་ཚོ་དེ་ཤུགས་དེ་ཆ་སྙོམས་པོ་ཆགས་ཐུབ་ཀྱི་མ་རེད། བྱས་ཙང་དེ་གཞུ་གུ་ཁག་ཅིག་སྔས་མ་བཏོན། ད་དེ་སྔས་མ་ཁོ་རང་ཚོ་ངས་ཁ་སང་ཞུས་པ་ནང་བཞིན་1851་གི་ལོ་ལ་ཤ་བཀྲ་དབང་ཕྱུག་རྒྱལ་པོས་དུས་ཀྱི་བཟོ་དུས་ཙམ་པ་གི་ད་བཟོ་ལྟ་ཇི་མ་ཇི་བཞིན་དེ་འདྲ་རེད། དེའི་བར་དེ་འོ་དེ་ཀ་རིན་ཆེན་ཀ་དེ་ག་དེ་མཐོང་གི་རེད། ལགས་སེ། ད་ང་ཚོ་དེ་ད་ལྟ་སྤྲུལ་པའི་གཙུག་ལག་ཁང་གི་ཐོག་རྩ་གཉིས་པ་སྒང་སླེབས་ཡོད་རེད། བྱས་ཙང་ད་ཚང་མས་དེ་ད་ལྟ་ང་རང་ཚོ་པར་རིས་ཀྱི་ཐོག་ནས་ཅིག་གཟིགས་གནང་དང་། ཀ་ཆུང་བ་དེ་ཚོ་ཁག་ཅིག་ལ་རིན་ཆེན་ཀ་བ་ཟེར་བྱས་ནས། ད་འདི་ནས་ད་ལྟ་ང་རང་ཚོ་དེ་མཐོང་ཡག་གི་ཕྱི་གི་ཀ་དང་ནང་གི་ཀ་གཉིས་ཀྱི་བར་ལ་ཨ་ནི་གདུང་མ་བྱས། གདུང་མ་རེ་རེ་སྒང་ལ་ཨ་ནི་གཞུ་བྱས། ཨ་ནི་གཞུ་ཡར་ལོག་མར་ལོག་ཟེར། ད་ལྟ་དེ་གཞུ་ཡར་ཁ་གཏད་པ་དེ་གཞུ་ཡར་ལོག་ཟེར་གི་རེད། དེ་དེ་འདྲའི་གཞུ་གནམ་ལ་ཁ་གཏད་པ་དེ་གཞུ་མར་ལོག་ཟེར། དེ་གཞུ་གཅིག་གི་ཡིན་ན་ཡར་གདུང་མ་བཀྱག་ཡ་དང་། གཞུ་གཅིག་གི་ཡིན་ན་འོག་གི་གདུང་མ་དེ་མར་མནན་ཡག་གི། ད་དེའི་ཤིང་གི་འགྲོ་སྟངས་དེ་སྤྲུལ་པའི་གཙུག་ལག་ཁང་གི་ཤིང་གི་འགྲོ་སྟངས་དེ་དེའི་ཁ་ཐུག་དེ་ཨ་ནི་སྤྲུལ་པའི་གཙུག་ལག་ཁང་གི་རྣམ་པར་སྣང་མཛད་ལྷ་ཁང་གི་སྟེང་དང་ཐོག་ཁ་གི་བདེ་མཆོག་ལྷ་ཁང་གི་འོག་གི་དེའི་བར་གྱི་འགྲོ་སྟངས་འདི་རེད། ད་ཚང་མས་གཅིག་གཟིགས་པ་ཡིན་ན། དེ་ནི་སྤྲུལ་པའི་གཙུག་ལག་ཁང་གི་འདིའི་འཆར་འགོད་དེ་དཔེ་མ་སྲིད་ཡག་པོ་ཡོད་རེད། ད་ངས་དཔེ་ང་འདྲ་ཆ་བཞག་ན། ད་སྔས་མ་གི་སྤྲུལ་པའི་གཙུག་ལག་ཁང་དེ་ག་ལེ་ལེ་ད་སྔོན་མ་ཇི་མ་ཇི་བཞིན་ཅིག་ཡ་སླར་གསོ་བྱས་པ་རེད། ཡིན་ནའི་ད་དེ་ཐོག་མ་ཨ་ནི་དེ་བསམ་བློ་བཏང་མཁན་ང་རང་ཚོ་བོད་ཀྱི་ཤིང་བཟོ་ཆེན་མོ་ལ་དེ་ཚོ་ཡིན་ན་དངོས་གནས་དཔེ་ཧ་ལས་ཡག་གི་དེ་ནི་རིག་རྩལ། ཨ་ནི་བཟོ་རྩལ། ཡང་ན་ཇུས་འགོད་ཀྱི་བསམ་བློ་དེ་ཡོད་པ་དེ་ཚོ་ཡིན་ན་དངོས་གནས་ང་རང་ཚོ་ད་ཕྱི་རབས་པ་ཚང་མ་ལོག་གི་སློབ་སྦྱོང་བྱེད་དགོས་ཡག་དང་ཧ་ལས་དགོས་པ་ཅིག་རེད། ད་འདི་གང་དེ་སླེབས་དུས་ད་ཀ་ཡོད་རེད། ཀ་ཡོད་པ་མ་ཚད་ཀ་མང་པོ་ཡོད་རེད། འདི་མཐའ་ལ་ཡ་ཀ་21་ཡོད་རེད། འདི་སྒྲོལ་མ་21་གི་མཚོན་བྱེད་ཡིན། ད་དེ་ནས་ཚུར་སླེབས་ནས་དེའི་བར་གྱི་ཀ་དེ་ལ་ཡ་དེ་ནས་ཀ་16་ཏག་ཏག་ཡོད་རེད། དེ་ཡང་ཀ་ལྔ་འདུག་ག་ཕ་གིར་ལྔ་བྱས། དེ་ནས་དེ་གསུམ་གསུམ་བྱས་16། དེ་ཡིན་ན་དེ་ནས་གནས་བརྟན་16་གི་མཚོན་བྱེད་ཡིན། དེ་ནང་ལོགས་དེ་དཀྱིལ་ལ་ཡ་དེ་ནས་ཙན་དན་གྱི་ཀ་བ། ད་ཟླ་ཉིན་གཞེས་ཉིན་ང་ཚོ་ཉམས་གསོ་བྱེད་དུས་ཡིན་ན་ཙ་རི་ནས། ཨ་ནི་ད་ཤུག་པ་ཟེར་ན་རེད། ད་ཙ་རི་ནས་འཁྱེར་ཡོང་རེད། ཙ་རི་གནས་རི་གལ་ཆེན་པོ་རེད། རྩ་བ་ཆེན་པོ་རེད། དེ་ནས་ང་ཚོ་ཆེད་མངགས་ཕ་གིར་ཕྱིན་ནས་ཨ་ནི་སྤྱི་ཁྲེ་12་བྱས་པ་གི་དེ་ནས་ཤུག་པ་གཅིག་བཀོག་བྱས་ནས་ང་ཚོ་འཁྱེར་ཡོང་བ་རེད། དཀྱིལ་གྱི་ཀ་བ་དེ་སྲོག་ཤིང་དེ། ད་དེ་གི་མཐའ་ལ་དེ་ཀ་བ་བཞི་ཡོད་རེད། དེ་དོ་དཔེར་ན་སེར་པོ། དམར་པོ། ད་ལྗང་ཁུ་དེ་འདྲས་སུ་བྱས་ནས་དེ་ཡིན་ན་བདེ་མཆོག་གི་ལྷ་ལྔ་རེད། བདེ་མཆོག་གི་ལྷ། ང་རང་ཚོ་བདེ་མཆོག་གི་ལྷ་ལྔ་དེ། དེ་ནི་གཙོ་བོ་བདེ་མཆོག་གི་ལྷ་དེ་མཐའ་ལ་ཡ་དེ་ནི་ཀུན་དེ་ག་ས་བདེ་མཆོག་ལྷ་ལྔ་དེ་ཚོས་གཞི་ཏོག་ཙམ་མ་འདྲ་འདུག་བ། འོ་དེ་བྱས་ནས་ད་འདི་ང་རང་ཚོ་བསམ་ཡས་དབུ་རྩེ་གི་ཨ་ནི་རྒྱ་ཕིབས་ཀྱི་འོག་གི་ད་རྩ་བ་ཆེ་ཤོས་གལ་ཆེ་ཤོས་ཅིག་རེད།